རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བ་ལུ་ཝ་ལ་ནས། ང་ཚོ་ད་ལྟ་བ་ལུ་ཝ་ལ་ལ་བསྡད་ཡོད། གནམ་གཤིས་དཔེ་ཆར་པ་ཡོད་ཀྱི་འདུག་གནམ་གཤིས་ཡག་པོ་མི་འདུག་ཁ་སང་ང་ཚོ་ཁ་སང་ཁ་ཉིན་བདེ་སྐྱིད་གླིང་འགྲོ་དུས་དཔེ་ཞེ་དྲག་ཁ་མེད་ར་མ་སོང་། ཁ་ན་ཁ་ད་ཞེ་དྲག་མིག་ལྟ་ར་མ་སོང་། ད་ལོ་ཡང་ང་ལ་གནམ་གཤིས་ཆར་པ་སྐྱོན་གྱི་ཡོད། ཞེ་དྲག་ཡར་མར་འགྲོ་ཡ་ར་མ་སོང་། ཨ་ནི་འོ་དེ་ནས་འགྲོ་ཞིག་རེད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཁྱོད་ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་དམིགས་བསལ་བ་ལུ་ཝ་ལ་ལ་ག་རེ་བཤད་ལབ་ན། ཨ་ཕ་ཊིམ་ཡོད་ར། ཨ་ཕ་ཊིམ་འོ་འདི་ཚོ་40 པ་ལ་སི་དེ་འགྲོ་ཡ་རེད་དོ། ག་རེ། རྩེད་མོ་རྩེ་བར་འཛུལ་ཞུགས་བྱེད་ག་འགྲོ་ཡ་རེད་ཤག་ད་འོ་འདི་ཁོ་ཚོ་གི་ཕན་རེ་ཛིང་རེད་ཤག་ཨ་ནི་ཕན་རེ་ཛིང་ག་འདྲ་འདུག་ཨ་ནི་ཁྱེད་ཚོ་ལ་ཅིག་སྟོན་དགོས་ར། ཨ་ནི་ད་དེ་བ་ལུ་ཝ་ལ་མི་མང་འདི་རེད་ཤག་དེ། ང་ཚོ་འདི་ལ་ཧ་ཤི་ཏམ་བུ་ལ་རྩིས་ན་ཇ་འདྲ་མི་འདྲ་རྩིས་ན་ཅིག་རྩིས་སྐད་ཞུ་གེ། བ་ལུ་ཝ་ལ་མི་བསྟན་ད་ལེ། ད་ངས་ད་རེས་བ་ལུ་ཝ་ལ་མི་བསྟན་ད་ལོ། ཡ་འགྲོ་ག་ཡ། ཁྱེད་རང་སྟོན་ཡོད་རྒྱབ་མདུན་འདི། ལས་བ་ལུ་ཝ་ལ་ད་ཕན་རེ་ཛིང་དེ་དང་ཚང་མ་བཙོང་གི་འདུག་ཨ་ལུ་ཏིང་དང་། ཨ་ཅག་བདེ་བདེ་ཞིག་ཨ་ཅག་བདེ་བདེ་ཞིག་ཡ་ཨ་ཅག་འུ་ཚན་པ། ཨ་ཅག་ཧོ་ཡི་ད་སོང་། དེ་ཨ་སི་ཏི་དེ་དང་དེ་ཉིན་རྒྱལ། མིན་གྱི་མིན་གྱི་པ། མིན་གྱི་ཆི་མིན་དེ། སྣང་མཛེས་མིན་གྱི་གོ་མིན་གྱི། མིན་གྱི་གོ། ཨོ་ད་དེ་ད་ང་ཚོ་ལའིན་དེ་ལའིན་དཀྱིལ་མ་རུ་ཞིག་ལ་སླེབས་ར། ཨ་ནི་དཀྱིལ་མ་དེ་ལ་ཁ་ལོ་རེད། དེ་ནས་མ་ཨེ་འདྲས་འགྲོ་ན་ཅིལ་ཌྲེན་པཱག་འགྲོ་ཞིག་སླེབས་འདུག་ར་ཡ། ཨ་ནི་བ་ལུ་ཝ་ལ་ལ་ད་ག་ལ་ཡིན་འགྲོ་སོང་། བ་ལུ་ཝ་ལ་ཡོད་ནང་དེ་ཚོ་ཡོད་གཅིག་ལས་གཅིག་ཡར་རྒྱས་དེ་ནང་གཅིག་ལས་གཅིག་ད་ཁ་ལོ་རེད། རྫིག་པོ་རྫིག་པོ་དེ་འདྲས་རྐྱང་རྐྱང་རེད་ཤག་རྫིག་པོ་མེད་རྒྱུ་དེ་འདྲས་རྐང་ཆད་མཐོང་མ་སོང་ཡ། ཚང་མ་ནང་དེ་འདྲས་ཡག་པོ་འདུག་ཨ་མ་ནང་རྫིག་དྲགས་འདུག་ར། ཕྱི་ལོགས་ད་ནང་ཡོད་རྫིག་པོ་འདུག་ད་ཡ། ཏིང་ཏིང་བྱེད་དགོས་ར། ད་ནང་སྟོན་གོ་ད་ངས་ད། དམིགས་བསལ་ཡོད་ད་ད་ལྟ་སྟོན་པ་འོ་པ་ཡིན་ད་ཨ་ཅག་ཚོ་ད་དེ་ཚོ་ཡོད་ལས་དང་ད་དངོས་གནས་ལས་ཀ་ཡོད་དེ་ཚོ་ལ་ཅིག་ཕྱི་མ་ཚ་རེད་ད་བཏབ་ས་མེད་ན་དེ་ད་ད་དེ་ཨེ་འདི་བཏབ་རེད་ད་ཁོང་ཚོས་དེ་ན་ད་ད་བན་རྒན་བན་རྒན་ཡིན་ཟེར་ཏེ་བན་རྒན་བཏབ་ཤག་ཨེ་འདི་ད་ད་སི་པན་བཏབ་ཤག་ད་ད་འདི་ད་ད་ག་བཏབ་ཤག་ད་ད་ཁོང་ཚོ་དེ་ཨེ་འདི་དེ་བཏབ་ས་མེད་ན་ཁོང་ཚོ་ཨེ་འདི་དཀའ་ལས་རྒྱན་བཏབ་ཁུར་ད་དེ་ལས་སྟངས་ཡོད་ཁོང་ཚོ་ད་སི་པན་ད་ད་ག་འདི་བཏབ་ཤག་ཁོང་ཚོ་ཤེས་བྱ་མ་ཚད་ཤིང་ག་འདྲ་ཡོད་ན་ག་འདྲ་འདུག་ཁོང་ཚོ་ད་ཚད་ཤིང་མེད་ན་ག་འདྲ་བཏབ་ཤག་ཡ་ཤིང་མེད་ཨ་ད་ཁོང་ཚོ་ཚད་ཤིང་མེད་ན་ད་ག་འདྲ་ཡག་པོ་བཏབ་ཤག་ཁྱུར་རྩེ་དུ་དེ་ཚོ་ད་དེ་འདྲ་དེ་ཁྱེད་ལ་ག་ད་མིན་ག་ཚོད་དཀའ་ལས་ཡོད་དེ་ཚོ་ད་ལས་ཀ་ཞུས་ཁྱེད་རང་ཁོང་ཚོ་ད་ཁོ་རང་ལས་ཀ་ཨར་ཏིང་མ་དེ་ཚོ་ཨ་མ་བཙོང་རེད་སི་པིང་ཨོ་ནིན། འདི་འདི་འདི་སྐྱུར་རྩི་སྐྱུར་རྩི། འདི་སྐྱུར་རྩི་ད་ད་ཨ་མ་དཔེ་ཡག་པོ་བཏབ་ཤག་ད། ཁོང་ཚོ་ལ་ལས་སྟངས་ཡོད་རེད་ལས་ཁོང་ཚོ་ལ་ལས་ཀ་ཡོད་རེད་ལས་ལས་ཀ་དཔེ་མང་པོ་ཡོད་ད་ཨ་ཅག་དེ་ཚོ་ཆང་ལ་རང་རང་། ད་ཅིལ་ཌྲེན་པཱག་སླེབས་སོང་། ད་ཅིལ་ཌྲེན་པཱག་སླེབས་ར། ད་ང་ཚོ་དུས་ཟིན་རེད་མ་རང་གི་ནང་ལོ། ཇིམ་རེད་བ་ལུ་ཝ་ལ། བ་ལུ་ཝ་ལ་ཇིམ་རེད་ཨ་ལེ། ད་འདི་མ་ཡིན་རེད་ཞིག་ནང་ལོ་བྲོས་ཡ་ང་ཚོ་སྟོན་གི་སྟོན་གི་ཆུ་བོ་ནང་ནི་དཀོན་མཆོག་གསུམ་གཅིག་ལས་གཅིག་རྫིག་ག་དེ་འདྲ་འདུག་ད་ང་ཚོ་མོ། ད་ལོ་ང་ཚོ་ཁྱོ་ག་ནང་ལས་བརྗོད་ལ། ང་ན་ཨོ་དེ་ག་ང་རེད་པུལ་ཡ་ཞེ་དྲག་ཐུང་ཐུང་འདུག་ག་ལ་ཡ། རེད་པུལ་དེ་ག་ཅིག་འདུག་བྲོ་བ་ཁ་ཚ་ཞིག་འདུག་ཡ། ཡ་ཤུ་གར་ཡིན་ད། ང་འདི་བཏུང་ན་ཡ་འདི་གཅིག་བཏུང་ལ་བྲོ་བ་རྒྱ་འགྲོ་དེ་མོན་སི་ཊར་འདི་ལས་འདི་གཅིག་ད་འདི་ནང་གཉིས་ཡོད་ནི། མངར་མོ་ཡོད་ད་ཡང་མ་ཤི་མེད་འདི་ལས་ཞིམ་པ་འདི། འདི་གཅིག་ལ་གཉིས་ཡོད་རེད་ཟེར་མ་སོང་། འདི་གཅིག་ལ་གཉིས་ཡོད་ཟེར་རེད། ང་ནི་ཡོད་ཞིམ་པོ་དེ་རེད་པུལ། ག་རེ་མིན་ན་དངོས་གནས་ལ་ཡ་བ་ལོ་ལ་ལ་ར་མེ་ཏོག་དེ་ཡོད་ན་འགྲོ་དང་མེ་ཏོག་དེ། ད་མེ་ཏོག་དེ་ཕུ་ར་དེ་དེ་མཆོད་རྟེན་ད་མཆོད་རྟེན་བ་ལོ་ལ་མཆོད་རྟེན། བ་ལོ་ལ་མཆོད་རྟེན་ལས་སོ་དེ། དེ་འདི་ཆུ་ར། དེ་ལས་ས་དེ་མེན་གེ་ཊི་ནས་འདུག་ཟེར་འཛུལ་ར། དེ་ནི་མ་ལི་དོ་དེ་ཆུ་དེ། མེ་ཏོག་ཡོད་ཡོད་སྙིང་རྗེ་མོ་དེ་ར། མེ་ཏོག་ནང་འགྲོ་འཕྲལ་དུ་ག་རེ་ཡིན་ན་མེད་ན། གཞིས་ཆགས་ལ་ཁྱེར་ནས་འགྲོ་ན་ཡ་བ་ལོ་ལ་མི་འཛོམས་ཚ་ཞིག་ཡུལ་གྲུ་ལྟ་ཡི་རྒྱུ་རེད་ད། ཀ་མེན་ཊི་ལབ་ར། ཀ་མེན་ཊི་ལོ་ག་ལ་དེ་ཡ་ཡལ་ག་ནས་གཏུབ་ནས་ཡ་གཞིས་ཆགས་ལ་ཁྱེར་འགྲོ་ན་སྐྱེ་ཡོད་རེད་ཡ། འོན་ཏེ་ སྐྱེ་ན་ནི་ང་ཚོ་ཁྱེར་འགྲོ་ར། སྐྱེ་ན་ང་ཚོ་ཏིས། ཨོ་ནོར་སྙིང་རྗེ་འཕྲལ་དུ་མེ་ཏོག་ཡོད་སྙིང་རྗེ་མོ་དེ་ཡ། ད་ངས་ད་དུང་རྒྱལ་དུ་ཁུ་ཚུར་ཐུག་དེ། ཨོ་ལོ་ལ་མཆོད་རྟེན་ལས་ས། ང་ཚོ་ཏིང་ཏིང་། ཨོ་ད་དེ་བ་ལུ་ལ་ཅིག་མེན་གེ་དེ་ནས་འཛུལ་ར་ཡ། ཨ་ནི་དེ་མཆོད་རྟེན་དེ་ཚོ་རེད་ཤག་ཨ་ནི་མ་བི་ཌིའོ་ཡག་པོ་རྒྱག་ཐུབ་མ་སོང་། ག་རེ་ལབ་ན་ཆར་པ་རྒྱག་འདུག་ཡ། ཨ་ནི་ང་ཚོ་ནང་ལོག་འགྲོ་དུས་ཡ། ཨ་ནི་ང་ཚོ་བསྟན་འཛིན་ཟླ་སྒྲོན་ཆུ་ནང་ལ་འཛུལ་རྩེད་མོ་རྩེ་བྱེད་དེ་ཤོག་ཡ། ལོག་འགྲོ་དུས་ཏིང་གི་ཏིང་གི་བྱེད་དགོས། ད་ང་ཚོ་དེ་མར་ལོག་འགྲོ་དུས། ཨ་ནི་ད་བ་ལུ་ལ་གཞིས་ཆགས་ལ་ར་ཉི་མ་མང་པོ་བསྡད། ང་ཚོ་ཟླ་བ་གཅིག་ལྷག་བསྡད་ཡིན་ར། བི་ཌིའོ་དང་པོ་བི་ཌིའོ་བླུག་རྒྱུ་དེ་ལྟ་ཡིན་པ། ཨ་ནི་ཀ་མེན་ཊི་ཤེར་ཨ་ལེགས་ཏེ། This is called careless and stop saying ཉེན་ཁ་བར་ཆད། Just accept your own mistake and careless, stop blaming other ལ། ཁ་ལ་བོད་མི་བསྟན་ནས་སོ་དེ་ཡ། ཇུས་གཏོགས་ཕེ་གེ་ཁོང་ལ་ཁྱོད་ཀྱི་མི་དགའ་སུ་ཡིན་ཟེར་གྱི། བོད་མི་ཀ་མེན་ཊི་ངེ་རི་མི་དགའ་སུ་ཡིན་ཟེར་དེ་གས་དངོས་གནས་ལེན་ད། ཕྲག་དོག་ང་རྒྱལ། ལ་བར་ཇོ་མི་ཁེ་ཤ་ཡ་ཇུས་གཏོགས་མི་འདུག་ཡང་ཚོས་ལ་རེ་ང་རང་ཚོ་ལ་ཡ་ལེན་གྱི་རེད་ཡ། ཁྱོད་རང་ཚོ་དེ་ཀ་མེན་ཊི་ཡ་ལེན་གྱི་རེད། ང་ག་མི་འདུག་དམིགས་བསལ་ཕོག་དགོས་ཡ་དེ་མི་འདུག་ཁྱོད་རང་ལ་ལབ་རྒྱུ་རེད། ཁྱོད་ཀ་མེན་ཊི་འགྲོ་ལ་ཡ། ཐུགས་རྗེ་གནང་ལབ་ཡ་རེད་ལོ། ས་ག་ཟླ་བ་འདྲ་བའི་ས་ག་ཟླ་ང་ཚོ་ཡ་མི་ལ་ཡ་འདི་བྱེད་མི་དང་ག་དུས་ནས་ང་རང་ཚོ་བི་ཌིའོ་འགྲོ་བཟོས། ང་རང་ཚོ་ཨེན་ཊར་ཊེན་མེན་ཊི་བྱེད་ཡ། ང་རང་ཚོ་ཅིག་ལའིཕ་ནང་ག་རེ་ག་རེ་བྱུང་གི་འདུག་ཨ་ནི་འོ་དེ་མ་ཤེས་ཤེས་བྱེད་ཡོད་ར། ཨ་ནི་ད་དུང་ཁྱོད་ཚོ་མིག་ནང་ཤོམ་གྱི་མེད་ན་ཡོད། ཨ་ནི་ད་དུང་མིག་འོ་དེ་ལ་ཡིན་ར། ད་ཁྱོད་ཚོ་མིག་ནང་ཤོམ་གྱི་མེད་གི་ཁ་ཆོ་ར། བོད་པ་ཚོ་ཨེ་འདྲ་རང་རེད་དོ། འོ་དེ་ལས་ད་བོད་པ་བོད་པ་ག་དུས་ནས་རྐང་པ་མ་འཐེན་མ་ལས་ག་དུས་ནས་ཡོད། ང་ཚོ་བོད་པ་དེ་འོ་དེ་སྡུག་ཅག་འོ་དེ་འདུག་བོད་པ་དེ་ཚོ་ཡོད། སོ་སོ་མི་སོ་སོ་མི་རྐང་པ་མ་འཐེན་ཡོད། ཨེ་འདྲ་མ་བྱེད། བསམ་བློ་བཏང་། ཕྲག་དོག་ང་རྒྱལ། ཕྲག་དོག་ང་རྒྱལ་རེད། ག་དུས་ནས་མ་བྱེད། དངོས་གནས་ལས་བསམ་བློ་ཡག་པོ་བཏང་། གོང་ས་མཆོག་བཀའ་སློབ་གོང་ས་མཆོག་མཇལ་དུས་བསམ་པ་ལ་ཡ་ཨ་མ་དཀོན་མཆོག་ལ་ངུ་འགྲོ་བྱེད་ཆོ་ཡ་མ་ད། གོང་ས་མཆོག་མཇལ་དུས། གོང་ས་མཆོག་མཇལ་དུས་ཡ་ངུ་འགྲོ་བྱེད། ཨ་ད་ཨ་མ་ཨ་འདྲ་ལ་ཆོ་ཡ་མ་ད། སེམས་པ་ན་སྡིག་པ་ཁོ་ར་ཡི་དེ་འདྲའི་ཁྱི་ར། ཕྲག་དོག་ཁོ་ར་དེ་འདྲའི་ཁྱི་ར། ཨ་ནི་ཆོ་དེ་ད་ཆོ་ཆོ་ཡ་མ་ད། བསམ་བློ་ཡག་པོ་བཏང་ར། མི་ལ་ལན་མི་ལ་ཀ་མེན་མ་བྲིས་ངེས་ནས་ཡ་ལན་ཡག་པོ་རྒྱབ། དང་པོ་ཉིད་ནས་ཡ་སོ་སོ་བསམ་བློ་བཏང་། ཁྱོད་རང་འདི་བྲིས་ངེས་བུ་མོ་ཡིན་བུ་ཡིན་ཡ། ཁྱོད་རང་གིས་རང་གིས་འདི་བྱེད་རྒྱུར་ད་ཧ་ལོ་རེད། ཁྱོད་རང་ཁོ་རང་གིས་དེ་ཕྲག་དོག་ང་རྒྱལ་ཟ་རྒྱུ་དེ་འདྲ་རེད་ཤག་ཡ། ཨོ་འདི་རེད་ད། བ་ལུ་ལ་སླེབས་ནས་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ར། ཨ་ནི་སྐྱིད་པོ་བྱུང་སོང་། གཞིས་ཆགས་ལ་སྐྱིད་པོ་བྱུང་སོང་། ང་རང་ཨ་ཅག་ནང་ལ་སླེབས་ཡིན། ཨ་ཅག་ནང་ལ་སྐྱིད་པོ་བྱུང་སོང་ར། ཨ་ནི་འདི་ལན་ཡིན། དེ་འདྲ་བྱུང་ར། ད་ད་ལྟ་དེ་ང་ཚོ་མ་ནང་ལོག་འགྲོ་དུས་ཡ། ད་རིང་ཏིས་ཅིག་ད་ཀྲུ་འགྲོ་ཕྱིན་པ་ཁ་ལ་ཁ་སང་ནས་ང་ཚོ་བེ་ཛི་ཆགས་སོང་ཡ། ཡ་འཁྱམ་མ་འཁྱམ་ཨ་ནི་འདི་ག་རེ་བདེ་སྐྱིད་གླིང་འགྲོ་འགྲོ་ལྡེ་ར་ལྡུན་འགྲོ་འགྲོ་ཕྱིན་ཡ། བི་ཌིའོ་བཟོ་ཡ་རང་མ་འདུག་ང་རང་ཚང་མ་མཉམ་དུ་བསྡད་ནས་ཡ། འདི་གི་ད་ད་རིང་བི་ཌིའོ་ཅིག་བཟོས་ཡོད་ར། ཨ་ནི་ང་ཚོ་ད་ཡི་དེ་བྱེད་ཤོག་སོ་རི། ང་ཚོ་ཕྱི་བརྙན་ཐུང་ལ་རང་ཚོ་གི་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་ག་ནང་བཞིན་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཀ་མེན་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའི་བར་གཅིག་འཕར་ན་བས་ད་ང་ཚོ་བི་ཌིའོ་བཟོ་ཡས་ཀྱི་སེམས་ཤུགས་སྐྱེ་འདུག་ཡ། ང་ཚོ་ཡང་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལོ། ཡིན་ནའི་ང་ཚོ་སེམས་པ་སྐྱིད་པོ་མིན་ནའི་ང་ཚོ་སེམས་པ་སྐྱིད་པོ་བདེ་སྐོར་དང་ང་རང་ང་ཚོ་ཡ། སེམས་པ་ན་ད་ཡོད་ག་ལ་ཅིག་ཡོད་ད་ང་ཚོ་སྐྱིད་པོ་བདེ་སྐོར་ད་ཡ། དམིགས་བསལ་དངུལ་རུ་ལ། ད་འོ་དེ་དེ་མེ་ཏོག་དེ་ཅིག་བ་ལ་ཀ་མེན་བྲིས་རོགས་གྱིས་ར། མེ་ཏོག་དེ་ཁྱེར་ནས་འགྲོ་ན་ཨ་ནི་ག་ལ་འོ་རེད། མེ་ཏོག་དེ་སྐྱིད་རེད་སྐྱིད་མ་རེད་རེད་ཡ། དེ་མེ་ཏོག་དེ་ང་ཚོ་གཞིས་ཆགས་ལ་ཡོད་རེད་ཝེ། ཨ་ཅཱ་རི་གི་ཨ་ཅཱ་རི་གེ་རེཇ་གི་འདྲ་པོ་རེད། ཁྱེད་དགོས་ཡོད་མ། ཡིན་ཞུ་པ་ད་ཡ། ཅེ་བྲལ་འདུག་མི་འདུག་ཞེ་དྲག་སྐྱེ་གི་མི་འདུག་ཡང་བ་ལུ་ལ་འགྲོ་སྐྱེ་མི་འདུག་བ་ལུ་ལ་ཡང་མེ་ཏོག་དང་དེ་ཚོ་ཡང་མ་ཤི་མ་དངོས་གནས་ལ་ཡོད་སྙིང་རྗེ་མོ་འདུག་མེ་ཏོག་དང་སྙིང་པོ་དེ། འདི་ཁང་པ། དངུལ་ཁྲུ་ཁང་པར་ལ་སྟེ། འདི་ཁང་པ་ཤོག་ལོ་དེ་གའི་ཡིན་ན་ལ་མི་ཤི་ཏེ་འདི་ཁང་པར་དུ་འདི། ད་ང་ཚོ་ཊུར་བྱེད་ད་ལ་ས། ང་ཚོ་ཊུར་བྱེད་ད་ལ་ཡ་ངས་ང་ཚོ་ཁང་པ་འདི་རེད་འདི་རེད་འདི་རེད་ལ་མིས་ལན་ཤོག་ཁྱེད་ཚོ་ཁ་ལན་ཤོག་ཨ་ནི་མ་ལ་ལོ་ག་དུས་ནས་ང་ཚ་ཨིན་ཇོའི་མེན་ཨིན་ཇོའི་མེན་བྱེད་དགོས་ད་སྟེ་ར། ད་རེད་ད་གིན་ང་ཚོ་འདི་ནས་ཡར་འགྲོ་ས། ད་འདི་ནས་ཡར་མར་རང་རྐྱ་སླེབས་དུས་ད་ང་ཚོ་ནང་སླེབས་འགྲོ་འདུག་ར། ཨ་ནི་ང་ཚོའི་དེང་གི་འདི་ནས་བྱེད་དགོས། ཡང་འདི་ལ་སྐད་ཆ་བཤད་ཤེས། ད་དཀའ་ངལ་མང་དང་ཀི་ལོ་ཡ་53ལས་ཀི་ལོ་53། ཨ་ནི་སྐད་ཆ་བཤད་ཤེས་འགྲོ་དེ་ཁ་ལ་སྐད་ཆ་མ་རེད་ཤེས་ཤེས། རྩེད་མོ་རྩེ་འདི་ལོ་ཡ་ཊེན་ཤན་ར་མི་འདུག་ཊེན་ཤན་ཕི་རི། ད་དང་སོང་མ་ད་གཞན་པ་ལ་ཡོད། འདི་བ་ལུ་བ་ལ་ཉི་མ་བུ་མོ་ཆུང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 ་འཛིན་ཡ་ཆེན་པོ་ཆགས་ཤི་ད། ངོ་ཚ་ཡི་ཁོ་ཚོ། ང་ཚོ་ཁོང་ར། ང་ཚོ་རྨོ་མོ་ཆགས་ཚར་ཤི་ད། ཁོ་ཚོ་ཆེར་ཆེར་འགྲོ་ང་ཚོ་ཡི་ཆེར་ཆེར་ཆེར་འགྲོ་ར། རྒད་པོ་ར། ནས་ང་ཚོ་རྨོ་མོ་རང་ཚོ་འདི་དོ་ཡ། རང་ཉར་ཞོ་འོ་དེ་ལ་ཡི་ཆེན་པོ་འགྲོ་ཆ་མི་འདུག་ལོ། ང་ཚོ་བསམ་ཚོ་བསམ་ཡི་ད་ང་ཚོ་ཆེན་པོ་ཆགས་ཡིན་ན་བསམ་གི་འདུག་ཨ། ངོ་འདི་ལ་པོ་དུས་ཚོད་པོ་ང་ཚོ་འགྲོ་གོ་ར། ནས་ང་ཚོ་བསམ་བློ་བཏང་ན་འདི་ག་རང་འདི་ག་རེ་ཡིན་ན། འགྲོ་དེ་ད་ངའི་སྒྲོལ་མ་ལས་དེ་ངའི་སྒྲོལ་མ། སྙིང་རྗེ་ང་འདི་ངའི་སློབ་གྲྭ། འདི་ངའི་ང་སློབ་གྲྭ་ཧ་བུ་ལ་བ་ཏྲིན་འདི་འདི་བསམ་པ་ལ་ཡ་སྙིང་རྗེ། སྒྲོལ་མ་ལས་ལ་ཤེས་བྱ་ལས་ད། འདི་སྒྲོལ་མ་ལས་དེ་འདི་ངའི་སྒྲོལ་མ། དེ་ངའི་སྒྲོལ་མ་རེད་ལས་འདི་ར་སྒྲོལ་མ། ར། སྒྲོལ་མ་ལ་ད་ལའིཀ་ཤེར་བྱེད་ལ་ང་ཚོ་ལ། ལ་སྒྲོལ་མ་ལ་ལ། རེམ་རེ། སྒྲོལ་མ་ལ་ད་སྙིང་རྗེ། སྙིང་རྗེ་ང་སློབ་གྲྭ་ཧ་བུ་བ་ཏྲིན་འདི་ཟེར་བ་མོ་རེད། དེང་སང་རྫུན་མ་ཤེས་མི་འདུག་རོ། ད་འདི་ང་ཚོ་ནང་དེ། ང་ཚོ་ངའི་ཨ་ཅེ་ཡི་ནང་། ཉི་མ་གཅིག་རུམ་ག་ལ་རེད། རུམ་ཊུར། ཧའུ་སི་ཊུར་ལ་ཧ་མ་ཟེར། ཧོམ་ཊུར་ཧོམ་ཊུར། ང་ཚོ་ཅི་ཡིན་ན་མེད་ཅོ་ཆ་པ་རེད་ཁ་ཡི་དེ་ད། ཅོ་ཆ་པ། ཧོམ་ཊུར་སྟོན་གོ་ལེ་རྗེས་ནེག་སི་ཝི་ལོག་ལ་ར། ཨ་ནི་དེ་ཨོ་ལོ་རེ་ཆ་དེ་གུར་ཤིང་མང་པོ་བཏབ་ད། གུར་ཤིང་སུས་བཏབ་ཀྱི་རེད་ང་ཚོ་མ། གུར་ཤིང་འཛུགས་ཡ་བ་ལུ་བ་ལ་SFF་ཡུལ་སྐད་གླིང་མི་མང་གི་བཏབ་ཀྱི་རེད་ལེ་དེ། ལས་སྟངས་ཡོད་རེད་ལེ། ལས་སྟངས་གཞིས་ཆགས་མི་སུ་ལས་སྟངས་ཡོད་རེད། བ་ལུ་བ་ལ་ལས་སྟངས་མང་ཤོས་ཡོད་རེད་ན། ལས་ཀ་མང་ཤོས། ངས་ཙང་འདི་ལོ་གུང་ཁྱིམ་ཡོད་ཞུ། རླུང་མ་ལ་ལ། རླུང་མ་ལ་ངས་ཙང་འདི་ཡ། ཡང་མི་རླུང་ལ། ཡ་མི་པུ་ར་འོག་འགྲོ་གི་ར་རེད། དེ་ནས་མི་པུ་ར་འོག་འགྲོ་ཡ་ཡ། ཨོ་ལོ་འདི་ཡ་འོག་འགྲོ་ཡ་རེད། ཀི་ལོ་5་ཆགས་ས་རེད་ཟླ་བ་གཅིག་ལ། ཐུང་ན། ད་ང་ཚོ་མི་ངས་ཙར་ད་ལོ་ཡ་ད་ཇོག་ལ་ར། གོང་ཁྱིམ་ཡོད་ཞུ། ཇོག་ལ་ད་ཡ་མི་རླུང་ལ་ནི་ཡ་ལས་ཞུ་ཡ། བ་ལོ་ལ་མི་རླུང་ལ་ཡིན་མ་རེད་ལེ། བ་ལོ་ལ་མི་པུ་ར་ངའི་གྲོགས་པོ་རེད། ད་ང་ཚོ་དེ་འདི་ནི་མ་འགྲོ་དེ་འདི་ག་རེ་འོག་དགོང་དག་མི་ཚང་མ་འདི་ནི་མ་འོག་འགྲོ་དོ་ཡ། ཨ་ནི་ང་ཚོ་འདི་མ་འགྲོ་དེ་ད་དེ་རིང་། མ་ཤི་མི་ད་ཨུ་ནུ་བ་ལོ་ལ་མི་ཚོ་ལ་ལས་སྟངས་ད་ཡོད་ཨུ་ནུ་ག་ཅིག་ཀྱ་ཡོད་ལས་སྟངས། འདི་ད་ང་ཚོ་གཞིས་ཆགས་ཊུར་བྱེད་ཊུར་བྱེད་ལ་ད་ཊུར་ཏག་ཏག་བྱེད་ར་འོ་བཞིན་ད་འདི་འོག་འགྲོ་ས་ལ་ང་ཚོ་བསྟན། འདི་ཅི་ལ་འོ་སེམས་སུ། ཨ་ནི་བྱ་ཞིག་རེད་མ། འདི་ཅི་ལ་འོ་སེམས་སུ། ཁྱོད་ཚོ་ཁ་ཤས་སྣང་བ་འགྲོ་མ་རེད་ཡ། དེ་ཡང་གོ་གོ་ལ་ཡིན་མི་ད་ལོ་ཀུ་ཀུ་གོང་གི་མེད་པ་ཞིག་ལོ། ང་ལ་ཁ་སང་ང་ཁ་སང་བདེ་སྐྱིད་གླིང་འགྲོ་ར། ང་ལ་ཨ་ཅག་སབ་སི་ཀ་རའི་བར་ཅིག་གིས་བརྙན་པར་སྤྲད་སོང་ཡ། མ་ཤེས་མེད་ད་ལོ་ཡང་དེ། ཀོ་ཤ། ཀོ་ཤ་དུ་མ་མ་རུ་ཙ་ལོ། ཀོ་ཤ་ཨོ་རི་ཇི་ནལ་རེད་ཤག་དེ་ལོ། ཨ་ཅག་སབ་སི་ཀ་རའི་བར་ཅིག་གིས་བརྙན་པར་སྤྲད་སོང་། དམིགས་བསལ་ཨ་ཅག་དེ་སྙིང་རྗེ་གའུ་པེ་བྱིས་ང་ལ་ཡོད། ཨ་ནི་ཨ་ཅག་དེ་མོ་རང་ང་ལ་ཀོ་ཤ་ལ་བརྙན་པར་སྤྲད་སོང་དེ། ཏང་སང་ཉིན་ཀི་ཀུ་ཅི་མི་ག་མ་སོང་ལོ། མི་ག་མ་སོང་ལོ་ཀུ་ཅི་ཀུ་ཅི། ཀོ་ཤ་ལ་བརྙན་པར་སྤྲད་སོང་དེ་ཨ་ཅག་དེ་ཡོད། ཀོ་ཤ་ཨོ་རི་ཇི་ནལ་རེད་ད་ལོ། ཡང་རྫུན་མ་མ་རེད་ད་ལོ། ཡང་དེར་ཚང་མ་བྲིས་ཤག་གཉིས་པ་འདི་བྲིས་ད་འདི། འདི་M&S་ཅིག་རེད་ཤག་ད་འདི་ང་རང་སྙིང་རྗེ་མོ་ད་མི་བརྙན་པར་སྤྲད་རྒྱུ་ར་ལས་མ་ར་ཡིན་རྗེས་ན་ཇུ་དུ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས་ཡིན། འདི་གཉིས་སྤྲད་སོང་ཨ། གཅིག་སྙིང་རྗེ་ད་ང་ཚོ་བདེ་སྐྱིད་གླིང་ལ་ང་རང་ཚོ་ཨ་མ་གི་འཆམ་པོ་ཞུ་ར། ཨ་ཅག་པ་སངས། ཨ་ཅག་པ་སངས་ལས་རེད། མོ་མིང་ལ་སྙིང་རྗེ། ཨ་ཅག་དཔེ་ཡག་པོ་དངོས་གནས་ལས་ཉམ་ཆུང་ཆུང་ཡོད་ཡག་པོ་འདུག་ཧང་སང་ར། ནས་ཨ་ཅག་པ་སངས་ལ་ཐུགས་རྗེ་གནང་། ཨ་ཅག་པ་སངས་ལ་ཐུགས་རྗེ་གནང་ལས་ར་སྙིང་རྗེ། ང་མཐོང་མ་སོང་། ཨ་ཅག་པ་སངས་ང་ཚོ་ཕ་ར་ལི་ར་བྷི་རེག་ཕ་སི་ཀི་པུ་ར་བྱིས་ར་ཡ་སྙིང་རྗེ། ཨ་ནི་སྙིང་རྗེ་ད་ལ་ཀ་ལི་པེ་བཏང་ས་ཨ་ཅག་པ་སངས་ལ་ཡ། ཐུགས་རྗེ་གནང་ལས་ཨ་ནི་ཅག་ཅག་ཅིག་ད་ཨ་ནི་ཞིག་མི་ཤ་ར་ང་ཚོ་མཐོང་མ་སོང་། ད་ལི་ནས་མིག་ལྟ་ཡིན་པ་ཡ་ལི་ནས་ཨ་ད་ལ་ཤི་ནས་མཐོང་སོང་། སབ་ཅི་ཉོས་རྒྱུ་འདི་བེག་ཁེར་ཤ། འདི་ཞིག་ཏུ་ཨ་མ་ལ་ཡ་ཅག་ཀའུ་ལ་ཡ་ཤི་བྱས་ཟེར་ག་རེ་ནག་པོ་བཏང་ཡ་ཟེར་ར་རུ་ཅག་ཅག་ཏུ་རེ་ཤི། ང་ད་ལྟ་ཤི་ནས་མཐོང་སོང་། དེ་ལ་ལི་ར་ཇོ་ལ་མངོན་པ་ཡིན་ཤི་ནས་མཐོང་ས་དེ། འདི་སུབ་རེད། སུབ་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 པེ་ཀེ་གཅིག་བླུགས་ཤག་ཨ་ཅག་མོ་རང་གིས་ཡ། ད་ཨ་ནི་ད་རིང་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡིན། ཨ་ནི་བརྙན་ཐུང་ལ་ག་རེ་སྤྲོ་བོ་བྱུང་ན་ ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་གང་མང་ཞིག་བྱེད་རོགས་བྱེད། དམིགས་བསལ་ང་ཚོའི་བརྙན་ཐུང་འདི་ད་ནང་མི་ཚང་མ་མཉམ་དུ་དེ་ནས་ལྟ་ཡ་ད་འདི་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། བརྙན་ཐུང་ནང་ལ་ག་དུས་ནས་ཟང་ངེ་ཟིང་ངེ་དང་ཟིང་ཆ་ཆེ་ཡོད་མ་རེད། འོ་དེ་འདྲ་འགྲོ་ཞེས། ཨ་ནི་ཚང་མ་ཡི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། གྲོགས་པོ་གྲོགས་མོ་ཚང་མ་ལ་ཤེར་བྱེད་རོགས་གནང་། ཨ་ནི་ཚང་མ་ལ་ བཱའི་བཱའི། རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལ་ལབ་ཡུ།